བཙུན་ཆུང་གྲྭ་ས་ཟིན་དུས། བུ་མོས་མིག་བཙུམ་རྒྱག་གི་ས་འདུག་སི། བཙུན་ཆུང་གྲྭ་སའི་གནས་ནས་བྲལ་དུས། བུ་མོས་ཕྱི་བལྟས་ལོག་གི་ས། ད་འདི་ང་ཚོའི་བོད་ཀྱི་གཏམ་དཔེ་ཆུང་ཆུང་ཅིག་རེད་བ་ལ། ཡིན་ནའི་ལས་ང་ཚོའི་གི་དེང་སང་གི་ད་དོན་དངོས་ཀྱི་སྤྱི་ཚོགས་སྟེང་ལ་གནས་ཚུལ་འདི་དངོས་གནས་ཡོད་རེད་ད་ལ་ད། མེད་པ་དཀྲུག་ཤིང་རྒྱབ་འདི་འདྲ་བཟོས་རྒྱུ་མ་རེད་ད། དངོས་གནས་ཡོད་རེད་ད་ལ། ད་གལ་སྲིད་ད་ང་ཚོའི་གངས་ལྗོངས་ཀྱི་ཨ་ཅག་ཁོང་ཚོ་ཞུ་གི་ཡོད་ད་ལ། ད་སྤྱི་ཚོགས་སྟེང་ལ་མག་པ་ག་རེ་དགོས་ནི་འདུག་ད་བུ་དམ་ཕྲུག་དེམ་ཕྲུག་གནང་ཡག་འདུག་ཡིན་གཅིག་མིན་གཅིག་དགོན་པའི་ནང་ནས་མག་པ་ཅིག་ལེན་དགོས་མི་འདུག་ག་ད། ཆོས་བྱེད་མཁན་དེ་ཆོས་ཡག་པོ་བྱེད་རུ་མ་བཅུག་པ་བྱས་དེ་བསྡད་ས་བསྡད་རུ་མ་བཅུག་པ་མིག་བཙུམ་རྒྱབ་དང་མ་རྒྱབ་རྒྱབ་རེད་པ། གཞུག་གུ་ཆོས་པ་དེ་མ་གཅིག་འཐེན་སོ་སོའི་མག་པ་ཡ་རེད་པ། མི་ཚེ་འདི་ཡ་མཐའ་འཁྱོལ་བ་ཅིག་མ་ཡོང་། ཆོས་བྱེད་མཁན་ཆོས་བྱེད་རུ་མ་བཅུག་པ་ཞིག་རེད་པ། དེ་བས་ཡིན་ན་ཁྱེད་རང་གི་བྱ་སྤྱོད་དེ་དངོས་གནས་སྤྱོད་པ་ངན་པོ་ཞེ་པོ་རེད་ད་དངོས་གནས། ལྷག་པར་དུ་འདི་འཇིག་རྟེན་མི་ཆོས་ལས་འགལ་བའི་ལས་ཀ་ཟེར་ད་དེ་ཚོའི་ཞོག་ལ་ཟེར་གྱི་ཡོད་རེད་དངོས་གནས། ད་ངས་སྐད་ཆ་དེ་བཤད་པའི་བརྒྱུད་རིམ་ནང་ལ་ཡིན་ནའི་ལས་འདི་ང་ཚོའི་སྤྱི་ཚོགས་སྟེང་ལ་དངོས་གནས་ཡོད་ཙང་ངས་ཞུ་རྒྱུ་ཡིན། དེ་བས་ཡིན་ན་སྐད་ཆ་དེ་མི་གཅིག་དང་གཉིས་ཀྱི་ནང་ལ་ཟུར་ཟ་དང་དམའ་འབེབས་བཏང་རྒྱུ་མིན་ད་ལ། གནས་ཚུལ་འདིའི་ཤོག་ད་ང་ཚོས་རྗེས་སུ། ཨ་ནི། མ་བརླག་པའི་ཆེད་དུ་ང་ཚོའི་སྤྱི་ཚོགས་འདི་ཡག་པོ་ཅིག་དང་མིའི་ཀུན་སྤྱོད་ཡག་པོ་ཅིག་ཆགས་པའི་ཆེད་དུ་ངས་ཚིག་གཅིག་གཉིས་ཞུས་པ་ཡིན་མ་གཏོགས་ཡང་ཁྱེད་རང་དང་ལ་མི་ས་ཟུར་ཟ་དང་ང་རེ་གི་ད་དེ་འདྲ་དམའ་འབེབས་བཏང་ཅིག་ཞུ་རྒྱུ་མེད། འདི་དེ་དོན་དག་ཅིག་འདུག་དགོངས་ན་ཐུགས་ལ་བཞག་གནང་རོགས་གནང་། དེ་བས་ཡིན་ན་ལམ་འདི་འདྲའི་གི་སྟེང་ལ་མ་ཕེབས་རོགས་གནང་རེད་བ་ལ། ད་དེ་དོན་དག་མི་འདུག་བསམ་ཁོས་ཆག་ལབ་རྒྱག་གི་བསམ་བྱས་ཨ་ནི་ཁྱེད་རང་ཀུན་སློང་བཞག་ན་ལྡོག་གྱོང་རེད། ངས་ནི་སྤྱི་ཚོགས་ཁྱོན་ཡོངས་དང་ང་ཚོའི་གི་མིའི་ཀུན་སྤྱོད་ཀྱི་ཆེད་དུ་ཞུ་རྒྱུ་ཡིན་རེད་བ་ལ། ལྷག་པར་དུ་ཡིན་ན་ཨ་ནི་ཁ་པར་མདུན་ལ་བཞུགས་པའི་གྲོགས་པོ་དང་གྲོགས་མོ་ལྷན་རྒྱས་ཀྱིས་ང་རའི་སྐད་ཆ་དེ་དོན་དག་འདུག་དགོངས་ན། སྙིང་གཟུགས་དཀར་པོ་དེ་དམར་པོ་བཏང་རོགས་གནང་། དེ་ཡིན་ན་ཁྱེད་རང་རྣམ་པས་ང་རྣམས་གནང་རྒྱུ་གི་ད་རེད་བ་ལ་རྒྱབ་སྐྱོར་ཙམ་རང་ཡིན། ཐུགས་རྗེ་ཆེ་ལྷན་རྒྱས།